ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ། ང་ཆོས་སྐྱིད་ཡིན། དེ་རིང་བོད་ཀྱི་གནམ་ལོ་གསར་ཚེས་ལ་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་གཤམ་དུ་ང་ཚོ་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱིས་བོད་ཆུ་འབྲུག་ལོ་གི་ཆོས་ཚོགས་ཀྱི་མཛད་རིམ་ཁག་སྲུང་བརྩི་ཞུ་གི། བོད་རྒྱལ་ལོ་2139། སྤྱི་ལོ་2012ལོ་སྤྱི་ཟླ་2པ་གི་ཚེས་22རང་ཉིད་ཆུ་འབྲུག་གནམ་ལོ་རང་ཤག་གསར་དུ་བཞད་པ་གི་རྟེན་འབྲེལ་ཉིན་གྱི་སྔ་དྲོ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་དབུ་བཞུགས་ཀྱི་ཐོག་རྣམ་རྒྱལ་གྲྭ་ཚང་གསུང་ཞབས་རྣམས་ནས་སྐྱ་སེར་དང་ཆོལ་གསུམ་གྱི་ཕྱི་རྒྱལ་བསྟན་པ་མ་རིས་མེད་བསྟན་རྒྱས་སྨོན་ལམ་བཅས་ལེགས་པར་གསུངས་གྲུབ་རྗེས། བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་བཀའ་བློན་ཁྲི་པ་སྐུ་ཚབ་བཅས་ནས་གོང་ས་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་། དེ་ནས་དབུས་མཛད་གཙོ་རྣམ་པ་གཙོས་པའི་རྒྱ་གར་གཞུང་གི་སྣེ་ཤན་སྐུ་ཚབ་སོགས་པའི་རིམ་བཞིན་མཇལ་ཁ་བསྩལ་ཡོད་པ་སོགས་མཛད་རིམ་ཁག་ལེགས་པར་གྲུབ་གི། ཡང་བོད་མི་མང་སྤྱི་འཐུས་ཁག་གཙོ་བོ་བྱས་ནས་བཀའ་བློན་ཁག་ཅིག་བཅས་ནས་བོད་རབ་གནས་ཆུ་འབྲུག་ལོ་དེ་རིང་ལོ་གསར་ཚེས་1གི་ཉིན་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གཙུག་ལག་ཁང་གི་ཐང་ཆེན་དུ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་བཞིན་ཡོད་འདུག། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བསྒྲགས་གཏམ་ཞིག་སྤེལ་བའི་ནང་། བོད་ནང་སྤྱི་ལོ་2009ལོ་སྤྱི་ཟླ་2པ་གི་ཚེས་27ཉིན་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེ་ལ་སྒྲོན་པ་ནས་བཟུང་། 2012ལོ་སྤྱི་ཟླ་2པ་གི་ཚེས་10གི་བར་བོད་ནང་གི་བོད་མི་སྐྱ་སེར་གྲངས་23དང་། བཙན་བྱོལ་ནང་གི་བོད་མི་གཉིས་བཅས་ཁྱོན་མི་གྲངས་25ཡིས་རང་ལུས་མེ་ལ་སྒྲོན་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་སོགས། ད་ལྟ་བོད་ནང་གི་ཡ་ང་བའི་གནས་སྟངས་ཁག་ཅིག་བརྒྱུད་དེ་རྒྱ་ནག་གཞུང་གིས་དམག་དཔུང་ཕོན་ཆེ་བསྐྱལ་ནས་བྱས་པ་རྣམས་འཕྲལ་དུ་ཕྱིར་འཐེན་གྱིས་ཛ་དྲག་གནས་སྟངས་འགྲིག་འཇགས་དང་། བོད་མི་གི་མངོན་འདོད་ལ་བསམ་ཤེས་ཀྱི་བྱེད་ཐབས་ལག་བསྟར་བྱེད་དགོས་པ་སོགས་དགོས་འདུན་དོན་ཚན་བདུན་བཏོན་ཏེ། ལོ་གསར་གྱི་ཚེས་1གི་ཉིན་ཟས་བཅད་ངོ་རྒོལ་གནང་ནས་བཞག་ཡོད་པ་རེད་འདུག། ཡང་ཉེ་ཆར་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་བོད་མི་ཡོངས་ལ་འདི་ལོ་གི་ལོ་གསར་སྐབས་སྤྲོ་སྐྱིད་སོགས་མ་གཏོང་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་གསར་ཉིན་མཆོད་འབུལ་སྨོན་ལམ་གྱི་སོགས་ཆོས་ཚོགས་ཀྱི་མཛད་སྒོ་སྲུང་བརྩི་ཞུ་དགོས་པའི་འབོད་སྐུལ་གནང་བ་བཞིན། དེ་རིང་རྒྱ་གར་ལྷོ་ཕྱོགས། བལ་ཡུལ། ཡུ་རོབ། ཨ་མི་རི་ཀ་གི་སོགས་ཀྱི་ནང་ཆུ་འབྲུག་ལོ་གི་ལོ་གསར་ཆོས་ཚོགས་ཀྱི་མཛད་སྒོ་ལ་སྲུང་བརྩི་ཞུས་ཡོད་པ་དང་། དེ་བཞིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དང་། ཨ་རིའི་མངའ་སྡེ་མི་ནི་སོ་ཊ། ཤི་ཁ་གོ། དེ་མིན་ཡང་ཨོ་སི་ཀྲི་ལི་ཡ་སོགས་ལོ་གསར་ཚེས་1ནས་བཟུང་དུས་ཚོད་རིང་ཐུང་འདྲ་མིན་གྱིས་ཟས་བཅད་ངོ་རྒོལ་བྱེད་བཞིན་པ་རེད་འདུག། ཡང་སྤྱི་ཟླ་2པ་གི་ཚེས་21ཉིན་རྒྱ་གར་ལྡི་ལི་གཙུག་ལག་སློབ་གྲྭ་གི་རྒྱ་གར་གྱི་སློབ་མ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མི་གྲངས་བརྒྱ་ཕྲག་ཁ་ཤས་ཤིག་གིས་ལྡི་ལི་གི་གཙུག་ལག་སློབ་གྲྭ་ཡོད་ས་གི་ས་གནས་ནས་ད་ལྟ་བོད་ནང་གི་ཡ་ང་བའི་ཛ་དྲག་གི་གནས་སྟངས་ཀྱི་ཐད་ཁྲོམ་སྐོར་སྐད་འབོད་བྱས་ཏེ་རྒྱ་ནག་གཞུང་ལ་བོད་ནང་གི་བོད་མི་གི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་བྱ་དགོས་པ་འབོད་སྐུལ་ཞུས་འདུག། ལས་འགུལ་ནང་སློབ་མ་ཚོ་བོད་དེ་རྒྱ་ནག་གི་ཆ་ཤས་ཤིག་མིན་པ་དང་། རྒྱ་ནག་གཞུང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བྱས་པ་མཚམས་འཇོག་བྱེད་དགོས་པ་སོགས་སྐད་འབོད་འཕྲེད་དར་འཕྱར་ཏེ་ངོ་རྒོལ་སྐད་འབོད་བྱས་འདུག། སློབ་མ་དེ་དག་ནང་ལ་ལ་དྭགས་ནང་དང་ཨ་རུ་ན་ཅལ་པར་དེ་ཤི་སོགས་ཡིན་པའི་ལྡི་ལི་གཙུག་ལག་སློབ་གྲྭ་ཆེན་པོ་གི་སློབ་མ་དག་ཡིན་འདུག། ཡང་དེ་རིང་སླར་ཡང་བོད་ཁམས་ཁྲི་འདུ་རྫ་སྟོད་སོ་ཧ་དགོན་གྱི་གྲྭ་བ་བསོད་ནམས་བསྟན་འཛིན་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཤེས་རྟོགས་ཐོན་གི། ཉེ་ཆར་ཁྲི་འདུ་རྫ་སྟོད་སོ་ཧ་དགོན་གྱི་གྲྭ་བ་དང་མང་ཚོགས་མཉམ་འབྲེལ་གྱིས་རྒྱ་ནག་གཞུང་ལ་སྐད་འབོད་ངོ་རྒོལ་བྱས་རྗེས། ཟླ་བ་འདི་བོ་གི་ཚེས་15ཉིན་སོ་ཧ་དགོན་གྱི་གྲྭ་བ་གསུམ་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། དེ་རིང་སླར་ཡང་གནས་ཚུལ་ཐོན་གསལ་ལྟར་ན། ཉི་མ་ལྔ་གོང་དུ་སོ་ཧ་དགོན་གྱི་གྲྭ་བ་བསོད་ནམས་བསྟན་འཛིན་འཛིན་བཟུང་བྱས་འདུག། ཁོང་དེ་སྔོན་རྒྱ་གར་ལ་ཐེངས་གཉིས་ཕེབས་མྱོང་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་དེ་སྔོན་ཡང་ཟླ་དྲུག་ཙམ་རིང་འཛིན་བཟུང་བཀག་ཉར་བྱས་མྱོང་ཡོད་པ་རེད་འདུག། རྣམ་པ་ཚོ། དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་། སྤྱི་བཏང་གི་གནས་སྟངས་འོག་ལ་ཡང་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་གསར་གྱི་དགའ་སྟོན་དང་འབྲེལ་བའི་ཐོག་ནས་སྤྲོ་སྐྱིད་ལ་སོགས་པའི་ནང་མི་མཉམ་འཛོམས་བྱེད་ཡ་དང་དེ་འདྲའི་གི་རིགས་མང་པོ་ཅིག་གི་ཐོག་ནས་ཚང་མ་ལ་ཡ་ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་ན་འཚམས་འདྲི་ཞུ་གི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་བོད་ནང་ལ་ཡང་ཛ་དྲག་གནས་སྟངས་དབང་གིས་འདས་པའི་ལོ་བཞི་ཙམ་རིང་ལ་བོད་མི་ཚོས་ལོ་གསར་ནམ་རྒྱུན་ནང་བཞིན་རྒྱལ་པོ་སྲུང་བརྩི་མ་བྱེད་ཡག་གི་གནས་སྟངས་ཆགས་ཡོད་པ་འདི།